ད་མ་གཞི་ང་རང་ཚོ་ད་ལྟའི་བོད་མི་རིགས་ཀྱི་གནས་བབ་འདི་ཨ་ནི་སོ་སོའི་རྒྱལ་ཁབ་ཤོར་བྱས་བཙན་བྱོལ་གྱི་གནས་བབ་ཅིག་འོག་ལ་ཡོད་རེད། ལྷན་རྒྱས་སྐུ་ཁམས་བཟང་། གུས་མོའི་མིང་ལ་ངག་དབང་སངས་སྒྲོལ་ཟེར་གྱི་ཡོད། གུས་མོ་དེ་སྔ་བོད་ནང་གི་ཆབ་སྲིད་བཙོན་པ་ཟུར་པ་ཅིག་ཡིན། ད་ཁ་སང་སྤྱི་ཟླ་3པའི་འགོ་སྟོད་ཅིག་ལ་ཡ་ནི་ང་རང་ཚོ་སྐུ་ངོ་དྲུང་ཆེ་དངོས་གྲུབ་མཆོག་2021གི་སྲིད་སྐྱོང་འོས་མི་ལ་བཞེངས་ཀྱི་ཡོད་རེད་ཟེར་གོ་ཐོས་བྱུང་སོང་ནས་དགའ་པོ་ཞེ་དྲག་བྱུང་། ད་ལྷག་པར་དུ་ཨ་ནི་སྐུ་ངོ་མཆོག་ད་དེ་ཡ་2021སྲིད་སྐྱོང་ལ་ཡ་བཞེངས་རོགས་གནང་ཟེར་བྱས་འབོད་སྐུལ་གནང་མཁན་དེ་ཨ་ནི་གཞུང་ཞབས་ལས་བྱེད་ཁག་དང་ད་ག་ནང་བཞིན་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་ཆབ་སྲིད་བཙོན་པ་དེ་འདྲ་ཡོད་རེད་ཟེར་བྱས་གསུངས་པ་གོ་ཐོས་ཡོད་དུས་དངོས་གནས་ད་དེ་དཔེ་ཞེ་པོ་ཅིག་སྐུ་ངོ་ལགས་ཀྱི་ག་ཚོད་གཟི་བརྗིད་མངོན་པ་རེད་བསམ་གི། གང་ཡིན་ཟེར་ན་ཁོ་རང་ལྟ་བུ་ཡིན་ན་ད་དངོས་གནས་དུས་དང་རྣམ་པ་ཀུན་ཏུ་བོད་སྤྱི་པའི་དོན་དག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་དཔུང་འདེགས་ཞུ་མཁན་གྱི་དངོས་གནས་མི་སྣ་གལ་ཆེན་ཤ་སྟག་རེད། དེ་འདྲ་སོང་ཙང་དེ་ཚོ་དངོས་གནས་ཞེ་པོ་ཅིག་གི་ཡག་པོ་མཐོང་སོང་། སྐུ་ངོ་ལགས་གཟི་བརྗིད་མངོན་པ་རབ་ཅིག་ཡག་པོ་ཞེ་དྲག་མཐོང་སོང་། ད་སྤྱིར་བཏང་ང་རང་ཚོ་བོད་མི་རིགས་འདི་ད་ལྟའི་གནས་སྐབས་འདི་གནས་བབ་འདི་ཨ་ནི་བཙན་བྱོལ་གྱི་གནས་བབ་ཅིག་ད་ང་རང་ཚོ་བོད་རྒྱལ་ཁབ་འདི་ཤོར་བྱས་ཨ་ནི་བཙན་བྱོལ་གྱི་གནས་བབ་ཅིག་ལ་ཡོད་རེད། ཡིན་ནའི་ད་མི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་འོག་ལ་ཡ་ཨ་ནི་ང་རང་ཚོ་བོད་པ་ཚོས་རྒྱལ་ཁབ་རང་བཙན་ཅན་གྱི་རྒྱལ་ཁབ་གཞན་དག་ནང་བཞིན་ཨ་ནི་དམངས་གཙོ་ལོངས་སྤྱོད་བྱས་ཨ་ནི་ང་རང་ཚོའི་འགོ་ཁྲིད་དེ་ང་རང་ཚོ་སོ་སོའི་འདོད་མོས་གཞིར་བཟུང་འོས་འདེམས་བྱེད་ཡ་ཡོད་པ་ལ་སོགས་པའི་ད་གང་ཅི་གནས་སྟངས་དངོས་གནས་ཞེ་པོ་ཅིག་གི་སྐལ་པ་བཟང་པོ་ཅིག་འོག་ལ་ཡ་གནས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ད་དུང་ཡིན་ནའི་ང་རང་ཚོས་ཨ་ནི་བོད་མི་རིགས་ཀྱི་གནས་སྟངས་དེ་ཡག་ཐོག་ཡག་བརྩེགས་ཅིག་ཡོང་ཡ་ཆེད་དུ་ཨ་ནི་མ་འོངས་པའི་དབུ་ཁྲིད་དེ་ལས་མ་ནོར་མ་འཁྱུད་པ་ཅིག་གི་ཐོག་ནས་དབུ་ཁྲིད་བཟང་པོ་ཅིག་གདམ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གི། དེ་འདྲ་སོང་ཙང་ད་གུས་མོའི་ངོས་ནས་ཨ་ནི་སྐུ་ངོ་དྲུང་ཆེ་དངོས་གྲུབ་མཆོག་ཨ་ནི་མི་གཤིས་བཟང་པོ་ཡོད་པ། དྲང་ཚུགས་བརྟན་པ་ཡོད་པ། ལྷག་བསམ་ཆེ་བ། འཇོན་ཐང་ཆེ་བ། ཨ་ནི་རྣམ་དཔྱོད་ཆེ་བ། ད་ག་ནང་བཞིན་ད་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ཕྱི་ནང་གཉིས་ཀྱི་བོད་མི་ཆོལ་ཁ་གསུམ་གྱི་བོད་མི་མང་པོ་ཅིག་གིས་ཨ་ནི་སྐུ་ངོ་ལ་ཆེ་བསྟོད་ཞུ་ས་ཅིག་ཡིན་པ་ཅིག་མཐོང་གི། ལྷག་པར་དུ་ཨ་ནི་ཁ་སང་ད་གཞུང་ཞབས་ལས་བྱེད་ཁག་གིས་ཨ་ནི་སྐུ་ངོ་མཆོག་སྐུ་དྲིན་རྗེས་དྲན་གྱི་མཛད་སྒོ་ཅིག་གཙོ་སྐྱོང་གནང་སོང་། བཀའ་དྲིན་རྗེས་དྲན་གྱི་མཛད་སྒོ་གཙོ་སྐྱོང་འདི་ནང་ལ་དམིགས་བསལ་གྱི་སྐུ་མགྲོན་ང་རང་ཚོའི་བོད་མི་ད་ཆོལ་ཁ་གསུམ་གྱི་བོད་མི་80་90ཡིད་ཆེས་དང་ཨ་ནི་གུས་བཀུར་ཞུ་སའི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་དངོས་གནས་སྐུ་ངོ་མཆོག་གིས་མི་ལོ་40འི་རིང་གི་སྐུ་ལས་བསྐྱོན་པའི་ཕྱག་ལས་གནང་སྟངས་ཀྱི་འཇོན་ཐང་དང་ཨ་ནི་མི་གཤིས་བཟང་བའི་སྐོར་ལ་ཧ་ལས་པའི་ཆེ་བསྟོད་ཞེ་དྲག་གནང་སོང་། དེ་འདྲའི་ད་དེ་ཚོ་མཇལ་ཡོང་དུས་ཙམ་པ་ཨ་ནི་དངོས་གནས་ཁོ་རང་སྐུ་ངོ་ལགས་དེ་ད་ང་རང་ཚོའི་བོད་མི་རིགས་འདི་ལ་མེད་དུ་མི་རུང་བའི་དབུ་ཁྲིད་བཟང་པོ་ཅིག་རེད་ཤག་བསམ་པ་ཅིག་དེ་འདྲ་བྱུང་སོང་། དེ་འདྲ་སོང་ཙང་ད་ང་དང་ངའི་ནང་མི་སྤུན་མཆེད་ཚང་མ་ལོག་གིས་ཨ་ནི་ད་རེས་2021གི་སྲིད་སྐྱོང་འོས་མི་དེ་ལ་ཡ་ཨ་ནི་སྐུ་ངོ་དྲུང་ཆེ་དངོས་གྲུབ་མཆོག་ཕེབས་ཡ་ལ་རྒྱབ་སྐྱོར་ཞུ་གི་ཡོད། དེ་འདྲ་སོང་ཙང་རྣམ་པ་ཚོས་ཡིན་ནའི་ཨ་ནི་2021གི་སྲིད་སྐྱོང་འོས་མི་དེ་ལ་ཡ་སྐུ་ངོ་དྲུང་ཆེ་དངོས་གྲུབ་མཆོག་ཕེབས་ཐུབ་པ་ཅིག་གི་རྒྱབ་སྐྱོར་གནང་རོགས་གནང་ཟེར་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།